སྤུ་གུས་ཧ་གཉིད་ཁུག་གི་ཡོད་མ་རེད། གང་བྱུང་མང་བྱུང་བཤད་ཤག་ཨ་ཁུ་ར་ནས་གཙོས་པའི་ཚང་མ་རྒན་རབས་རེད། སྤུ་གུའི་སྐད་ཆ་སེམས་ལ་མ་ཞོག་ཨ། ཕར་ལོག་སོང་བཟོ་ལྟ་ཡག་པོ་བཟོ་གི་ཡིན། སྤུ་གུ་བཤད་པ་གཡོ་ལས་ཡོད་མ་རེད། སྤུ་གུ་བཤད་པ་འགྲིག་པ་རེད། སྤུ་གུ་ཞིག་ད་མ་རེད། མགྱོགས་སློབ་གྲྭ་ཆེན་མོ་ཡིག་ཚད་བཏང་མཁན་རེད། ད་དུང་ཧ་གཉིད་ཁུག་མི་འདུག་ད་ཁོ། མ་ཐོན་ཞིག་མགྱོགས། ཨ་ཁུ་ནས་གཙོས་པའི་རྒན་རབས་ཚང་མ་དགོངས་དག་ཞུས་ཤིག་མགྱོགས་ཤིག་ཨ་ཙི། ད་རྗེས་སུ་ཧན་ཧྲུའེ་ངས་བཤད་པ་ཉོན་དང་། འདིར་ད། སྤུ་གུས་བཤད་པ་ད་ག་རེད། ཏེ་ཧྭ་གིས་རྒྱང་བསྒྲགས་ནང་ལ་ཡག་པོ་བཤད་སོང་ང་། ང་ཁོ་དེ་རྨོངས་གཉིད་ནས་སད་སོང་། ངའི་སྐྱེས་པ་རྒན་གོག་བཅུ་གྲངས་འདི་གས་མི་ཚེ་འཁོར་ཡུང་ཆོན་གྲོང་ཚོ་འཚོ་བ་སྐྱེལ་བྱས་བསྡད་པ་རེད། སྐྱེས་པ་ནས་བྱས་ཆེན་པོ་ཆགས། ཆང་ས་བརྒྱབ། སྤུ་གུ་སྐྱེས། པ་ཕ་ཆགས། སྤོ་ཆགས། ད་ལྟ་ཡང་པོ་ད་ཆགས་མི་འདུག་གས། ད་གཤིས་ཀ་ལྷ་མོའི་མི་རེད། རེ་བ་ཁྱེད་ཡོད་མ་རེད། ང་ཚོ་འདི་གས་སོ་སོའི་ནང་ལ་ཤི་རྒྱུ་བྱུང་ན་ད་གས་འགྲིག་པ། ཏེ་ཧྭ་གིས་ཡག་པོ་བཤད་སོང་ང་། ལོ་ཆུང་ཆུང་ཟེར་མཁན་དེ་སྤོས་ཕྱིན་ན་ཡག་པོ་རེད། ཁྱེད་ཅིག་འདི་ལ་ལྟ་བྱས། ཧན་ཧྲུའེ། ཁ་སང་ཚོགས་འདུ་ཚོགས་དུས་ངས་འདིའི་ཐད་བསམ་བློ་འཁོར་མི་འདུག་ངས་ཁོ་ཚོའི་འགོ་ཁྲིད་བྱས་ཁྱེད་གཉིས་ཕོ་གཉིས་ཀྱི་ཁ་གཏད་ལངས་པ་འདི་ནོར་ཤག་དེ་འདྲ་ག་བ། རེད་མ་རེད། ཏེ་ཧྥུ། ཨོ། སྤོ་གིས་རང་ལ་བཤད་ཡག་ཞིག་ཡོད། དོན་དག་འདི་འདུག་སེ་གཏན་འཁེལ་ཡིན་ད། ཡ་ཇོ་བོ། ཡ་ཇོ། ང་རེ་བ་ཆུང་ཆུང་ཅིག་ཡོད། ཤོད་ད་པོ། དེ་བཅུ་གྲངས་འདི་གས་གྲོང་ཚོའི་ནང་ལ་བཞག་རོགས་གྱིས། ང་ཚོ་གྲོང་ཚོའི་ནང་ལ་བསྡད་ཀྱི་ཡིན། མ་རེད་པོ། དོན་དག་འདི། འདུག་སེ་གཏན་འཁེལ་ཡིན་ད། འོ་ཡ། ད་ཚང་མ་ལོག་རྒྱུགས། སོ་སོའི་ལས་ཀ་བྱེད་ག་རྒྱུགས། གཞུག་གུའི་ལས་ཀ་འདི་གས་ཁྱེད་རང་གཉིས་ཀ་ཐག་གཅོད་ལ། འོ་ཡ། ད་འགྲོ་དོ། འགྲོ་འགྲོ་འགྲོ་འགྲོ། བུ་མོ་དེ་ཡིན་ན། བློ་ཁོག་ཆེ་མདོག་ལ། རྒྱང་བསྒྲགས་ནང་ལ་སྐད་བཤད་ནུས་ཀྱི། གལ་ཆེན་པོ་ག་ཚོད་ཡིན་པ་ཤེས་ཀྱི་ཡོད་པས། ངས་རྒྱུ་མཚན་བཤད་པ་ཡིན་མ་གཏོགས་གང་བྱུང་མང་བྱུང་བཤད་མེད་ད། ཁོང་ཚོར་རྒྱུ་མཚན་ཡོད་ན་ང་འཚོལ་ག་ཡོང་ན་འགྲིག་རེད། བདེན་པ་ཡོད་ན་རྒྱུ་མཚན་བཤད་ཡ་ཡོད་རེད། བདེན་པ་མེད་ན་ཁ་ཁ་བསྡད་རྒྱུ་མ་རེད་པས་ཨ། ག་རེ་བདེན་པ་ཡོད་དམ་མེད་ཟེར་གི་རེད། ཁ་རྒྱག་མདོག་ཡོང་། ཧན་ཧྲུའེ། ཨ་ཙི། ཀྲེན་ཧྲུའུ་རྙིང་པ། ཡོང་པས། ཧན་ཧྲུའེ། ན་བསྡད་ཡོད་པས། ཨ་ཙི། པོ། ག་ལེ་ད་ག་ལེ་ད། སོང་ས་ཅིག་ཡོང་པས། ཨོ་ཙི། བུ་མོ་འདི་བཤད་མཁས་པ་ལ། ཁྱེད་ཚོ་མ་ཚང་ལ། རྗེས་མ་ཡང་འགོ་ཁྲིད་ཆེན་པོ་ཐོན་པ་འདུག་བ། ག་རེ་འགོ་ཁྲིད་ཆེན་པོ་ཟེར་གི་རེད། སྤུ་གུས་སྨྱོ་བཅུག་པ། སུས་རྒྱུད་རེ་ཁྲིད་པ་ཡིན་ན། ཡ། ཆུ་ཞིག་བླུགས་དང་། སུས་རྒྱུད་ཁྲིད་མེད་ངས་ཤེས་མ་སོང་། ཡིན་ནའི་བུ་མོ་དེ་ཡག་པོ་ཞེ་པོ་ཤེས་སོང་། ཁྱེད་རང་གཉིས་ཀྱིས་ཚོགས་འདུ་མང་པོ་ཚོགས་པ་ལས་ཡག་ག་འདུག་བ། ཡ། ཨ་ཁུ་ཆུ་འཐུང་དང་། སྤོ་ལིའི་སྐད་ཆ་དེ་ཚོ་འགལ་ཟླ་རང་རེད་ཤག་རྒན་རབས་བཅུ་གྲངས་ཀྱི་འགོ་ཁྲིད་བྱས། འདི་ནས་མ་སྤོས་པ་ཡིན་ན། གྲོང་ཚོའི་ནང་མི་གཞན་དག་སུས་སྤོ་ནུས་ཡོད་རེད། འདི་སེམས་ནད་ཅིག་རེད་ཤག་སེམས་ནད་ཡིན་ནའི་གང་ལྟར་སེལ་ཐུབ་དགོས་རེད། དེ་རིང་ཏེ་ཧྭ་སྐད་ཆ་དེ་ང་རྦད་དེ་རྨོངས་གཉིད་ནས་སད་སོང་། ང་རང་རྒན་གོག་སོང་ཙང་གཤིས་ཀ་ལྷ་མོའི་མི་རེད་བསམ་བྱས། དེ་ནས་སྤོ་རྩིས་སྐོར་མེད། ཡིན་ནའི་ཚ་བོ་དང་། ཡང་སེ་བསམ་བློ་འཁོར་དུས་རླུང་འཁོར་སྐྱོ་བོ་དེ་ནང་ལ་མི་ཚེ་སྐོར་འཚོ་བ་སྐྱེལ་དགོས་བྱུང་ན་སེམས་པ་བཟོད་ཤུགས་མི་འདུག་མིའི་མི་ཚེ་ཞི་མི་ཨ་དོ་རེད་པ། རྗེས་རབས་ཚོ་ལ་བསམ་བློ་བཏང་དགོས་རེད། འོ་ཡ། དོན་དག་གཙོ་བོ་ཞིག་ཡིན་ད། ངས་གྲོང་ཚོའི་ནང་སྐོར་ར་རྒྱག་པ་ཕྱིན་པས། ཏེ་ཧྭ་སྐད་ཆ་དེ་མང་ཆེ་ལ་ཡུལ་སྐོར་དེ་བཞག་ཡིན་ནའི་བཤད་མ་ཤེས་པ་བསྡད་འདུག་འགྲོ་གི་ད། ཨ་ཙི། འགྲོ་གི་ཡིན་པས། ག་ལེ་ད། ད་དུང་སྐྱེས་པ་ན་གི་འདུག་གས། ཨོ་ཙི་ཨོ་ཙི། ཁྲ་ཞིག་འདུག་ཨ། སྤོ་རྒྱུགས་ཨ། ཡོ། ངས་རང་ཕོར་པ་བརྡབ་ཡག་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། ངས་གྲོང་ཚོའི་མི་དེ་ཚོ་སྤྱོད་ངན་པ་རེད་ལབ་ཙང་བཤད་པ་རེད། ད་དུང་ཟེར་གི། དུར་ས་དེ་ཚོའི་ནང་རང་གི་སྤོ་དང་རྨོ། རང་གི་ཡང་སྤོ་དང་ཡང་མོ། ཕ་མེས་ཀྱི་ཕ་མེས་དང་། ཡང་མེས་ཀྱི་ཡང་མེས་ཡོད་རེད། རྒན་རྒས་གར་འདུག་འདི་ན་ལོ་རྒྱུས་ཡོད་རེད་ད། ལོ་རྒྱུས་ག་རེ་ཡོད་རེད། ང་རང་ཚོ་ཡུང་ཆོན་གྲོང་ཚོ་དེ་ལོ་200་ལྷག་ཙམ་གྱི་ལོ་རྒྱུས་ཡོད་རེད། སྐབས་དེ་དུས་རུས་གཅིག་ལས་མི་འདུག་ལི་རེད་ཤག་ང་རང་ཚོ་མ་ཁྱིམ་རྒྱུད་ཀྱི་མེས་པོ་ཚོ་ལོ་བརྒྱའི་གོང་ལ་ཧྲན་ཞིའི་ཁུལ་ལ་སློང་མོ་བྱས་བསྡད་དུས། གནམ་འོག་ལ་ཟང་ངེ་ཟིང་ངེ་བྱས། རྦད་དེ་བསད་རེས་བྱས་བསྡད་ཀྱི་ཡོད་པ་འདྲ། ང་རང་ཚོ་མ་ཚང་གི་མེས་པོ་ཚོ་ག་ས་ག་ལ་བྲོས་བྱས། འཚོ་གནས་བྱེད་ས་ཅིག་འཚོལ་བའི་སྐབས་དེ། གྲོང་ཚོ་ག་པར་ཕྱིན་པ་ཡིན་ནའི་མ་ཉར་བྱས་ཕུད་ཤག་ལ། ས་ཆ་ག་པར་ཕྱིན་པ་ཡིན་ནའི་ཉར་མཁན་ཁྱོན་ནས་བྱུང་མི་འདུག་ང་ཚོ་མ་ཚང་གི་མེས་པོ་ཚོ་ཐབས་ཤེས་མེད་པར་རི་བོ་ནང་འགྲོ་དགོས་ཀྱི། མཐའ་མ་དེ་ཡུང་ཆོན་གྲོང་ཚོ་སླེབས་ཤག་ངའི་ཡང་མེས་ཀྱིས་གསུང་ཡག་ལ། ཡུང་ཆོན་གྲོང་ཚོའི་ལི་ཚང་གི་མི་ཚོ་སེམས་ཡག་པོ་ཞེ་དྲག་ཡོད་རེད། ང་ཚོ་བསྡད་བཅུག་པས་མ་ཚད་ད་དུང་རྒྱབ་རིའི་ལྡེབས་ལ་ས་ཕུག་འདྲུ་རོགས་དང་ས་སྦོལ་བྱས་ཞིང་ཁ་བཏབ་རོགས་བྱས་པར་གསུང་གི། དེ་དུས་གྲོང་ཚོའི་ནང་ལ་ལུགས་སྲོལ་ཞིག་འདུག་དབྱར་བསྡུ་མཇུག་སྒྲིལ་བའི་རྗེས་ལ་ཟས་སྟོན་བཤམས་སྲོལ་ཡོད་རེད། ཡིན་ནའི་ང་ཚོ་མ་ཚང་གི་མེས་པོ་སླེབས་འགྲོ་སོང་ཙང་སོ་སོ་ཕྱི་མི་ཡིན་བསམ་བྱས། ཁ་ལག་ཟ་ག་འགྲོ་ནུས་ཀྱི་ཡོད་མ་རེད། ལི་ཚང་གི་མིས་ཨུ་ཚུགས་བྱས་ང་ཚོ་མ་ཚང་གི་མིའི་སྟོན་མོ་དེ་སྐད་བཏང་ཤག་དུས་དེ་ནས་བཟུང་ང་ཚོ་མ་ཚང་གི་མིས་ལུགས་སྲོལ་བཟོས་རྗེས། ཕྱིས་སུ་ལོ་གསར་དང་དུས་ཆེན་སྐབས་ལ་མེས་པོ་གཉིས་ལ་མཆོད་འབུལ་བྱེད་ཡ་བཟོས་པ་རེད། གཅིག་དེ་ཤ་རུས་གཅིག་པའི་མ་ཚང་མེས་པོ་དང་གཅིག་དེ་བཀའ་དྲིན་རི་ལས་ལྕི་བའི་ལི་ཚང་རེད། ལུགས་སྲོལ་འདི་རིག་གནས་གསར་བརྗེ་མ་ཤར་བར་དུ་རྒྱུན་འཁྱོངས་བྱས་ཤག་ཁྱེད་རང་ཚོའི་གྲས་ཁ་གིས་ཧ་གོ་གི་མ་རེད། གལ་སྲིད་སྔོན་མ་ལི་ཚང་གིས་སེམས་བཟང་བྱས་མེད་ན། ད་ལྟའི་མ་ཚང་འདི་ཡོད་ཀྱི་མ་རེད། ཡུང་ཆོན་གྲོང་ཚོ་འདི་ང་རང་ཚོ་མ་ཚང་ངོས་ནས་བཤད་ན། གཞིས་ཆགས་ས་ཞིག་ཡིན་ནའི། ལི་ཚང་གི་ངོས་ནས་བཤད་ན། ཤ་ཁྲག་གི་ཡོང་ཁུངས་ཅིག་རེད། བྱས་ཙང་ལས་སླ་པོ་བློས་ཐོངས་ཀྱི་ཡོད་མ་རེད། གྲོང་ཚོ་འདིའི་ནང་མིས་ང་ཚོ་ཁ་རྡུང་ག་ཚོད་བཏང་ནའི། ང་རང་ཚོས་ཁོང་ཚོར་ཐལ་དྲགས་པའི་སྐད་ཆ་བཤད་རྒྱུ་ཡོད་མ་རེད། ག་རེ་ཡིན་ན། མི་ཚོས་ང་ཚོ་ཁྱིམ་ཚང་གཅིག་གི་མིར་བརྩི་གི་ཡོད་རེད། རང་ཤོད་དང་བརྩི་དགོས་རེད་མ་རེད། གཞུག་གུའི་ལས་ཀ་འདི་ག་འདྲས་བྱེད་ཀྱི་ཡོད་ནའི་མེད་ནའི། དེ་རིང་ངས་རང་བཤད་པའི་སྐད་ཆ་དེ་ཚོ་རང་གིས་ཡིད་ཆེས་སེམས་ཤོག་ཨ།